བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟའི་ཆར་བྱང་ཨ་རིའི་ཕྱོགས་སུ་འཚམས་གཟིགས་ལ་ཕེབས་ཡོད་པ་དང་། ཐོག་མ་ཁེ་ན་ཌའི་ས་ཁུལ་ནས་ཆབ་སྲིད་ཀྱི་མི་སྣ་དང་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཅིག་ལ་ཐུག་འཕྲད་གནང་ཡོད་པ་རེད། ཕྱོགས་བསྐྱོད་ཀྱི་སྐབས་འདི་ག་ཝ་ཤིང་ཏོན་དུ་བཞུགས་པའི་བོད་ཀྱི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད། གནད་དོན་དེ་དང་འབྲེལ་བའི་སྐོར་ང་ཚོས་ཁོང་ལ་གནས་འདྲི་ཁག་ཅིག་ཞུས་ཡོད་པ་དང་། ཐོག་མར་ད་བར་དཔལ་ལྡན་སྲིད་སྐྱོང་མཆོག་ནས་གང་དང་གང་གནང་ཡོད་པའི་སྐོར་གསུངས་པར། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལན་གྱི་ད་ལྟ་བྱང་ཨ་མི་རི་ཀའི་གི་འཚམས་གཟིགས་འདི་ད་གཙོ་བོ་ད་ལྟ་དེ་ང་རང་ཚོ་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འདི་ད་གྲོས་ཚོགས་གོང་མའི་ནང་ལ་ཡང་མདུན་སྐྱོད་བྱེད་དགོས་འདུག་འདི་ད་ཆེད་དུ་ཕེབས་ཀྱི་ཡོད་པ་བྱས། ད་ལན་དེ་ཕེབས་པའི་ཞོར་ལ་ཡང་ཁེ་ན་ཌ་ནས་ནི་མར་འགོ་བཙུགས་བྱས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཅིག་ཐུག་ཡ་དང་། དེ་ནང་བཞིན་ནི་ཁེ་ན་ཌ་ད་མོན་ཊི་རེལ་ལ་ཡང་ནི་ཁེ་ན་ཌའི་ཆབ་སྲིད་ཚོགས་པའི་དབུ་ཁྲིད་ཅིག་དང་མཉམ་དུ་མཇལ་འཕྲད་གནང་བྱས། ད་ལྟ་བོད་དོན་ཐོག་ལ་ཡང་ད་ཅིག་ཁེ་ན་ཌ་གི་གྲོས་ཚོགས་རེད། དེ་ག་ནང་བཞིན་ད་གཞུང་གི་ངོས་ཕྱོགས་ནས་བོད་ཀྱི་ཐོག་ལ་ཡང་སྲིད་བྱུས་འཛིན་སྟངས་ཀྱི་སྒང་ལ་ཡང་ད་ཕྱག་ལས་གནང་གི་ཡོད་དུས་འདིའི་སྒང་ལ་གོ་བསྡུར་ཞུ་ཡ་བྱས་བྱས་ཡག་ཐག་ཆོད་བྱུང་སོང་། དེ་ནས་རེས་གཟའ་པ་སངས་ཉིན་མོ་དེ་མོན་ཊི་རེལ་ནས་མར་ཝར་མོན་ལ་འབྱོར་བྱས། ཝར་མོན་བོད་རིགས་སྤྱི་མཐུན་ཚོགས་པ་གི་དུས་རྒྱུན་དུ་ནས་ད་སྤྱི་ཚོགས་ཆུང་ཆུང་ཡིན་ནའི་དེ་ཕྱག་ལས་གནང་ཡ་དེ་དངོས་གནས་ཚགས་ཚུད་པོ་བྱས། ཝར་མོན་གྱི་མངའ་སྡེ་གི་སེ་ནེ་ཊར་ད་ལྟ་པི་ཊར་ཝེལ་ཤི་མཉམ་དུ་མཇལ་འཕྲད་གནང་ཡ་རེད། དེ་ནང་བཞིན་ཨ་ནི་གྲོས་ཚོགས་འོག་མའི་གི་འཐུས་མི་བེ་ཀ་བྷི་ལེན་གྱི་ཨ་ནི་འགན་འཁྱེར་ནས་ད་ལྟ་མངའ་སྡེ་གི་ལས་བྱེད་ཚོ་མཉམ་དུ་མཇལ་འཕྲད། ཨ་ནི་བར་ལིང་ཊོན་གྱི་གྲོང་ཁྱེར་གྱི་སྤྱི་ཁྱབ་མེ་ཡར་ཞུ་དགོས་པ་དེའི་གི་ལས་ཁུངས་ནང་མཇལ་འཕྲད་གནང་ཡ་བྱས་བྱས་ཡག་ཐག་ཆོད་བྱུང་སོང་། རེས་གཟའ་པ་སངས་ཉིན་མོ་དེ་བོ་སི་ཊོན་ལ་འབྱོར་བྱས། ཨ་ནི་བོ་སི་ཊོན་གྱི་བོད་རིགས་མི་མང་ལ་ཡང་བཀའ་སློབ་གནང་ཡ་རེད། དཔལ་འབྱོར་འདུ་འགོད་བྱས་པ་ཁོ་རང་ཚོ་གི་སྲིད་ཇུས་ཀྱི་དགའ་སྟོན་ཅིག་གྲ་སྒྲིག་བྱས་ཤག་སེ་ནེ་ཊར་ཨེཌ་མར་ཀི་སྐུ་ཚབ་ཚོས་ད་ལྟ་ལས་བྱེད་ཅིག་བཏང་གནང་ཤག་ཡག་ཐག་ཆོད་བྱུང་སོང་། ད་ལྟ་དེ་རེས་གཟའ་ཉི་མའི་གི་སྔ་དྲོ་དེ་ད་དཔལ་ལྡན་སྲིད་སྐྱོང་མཆོག་གཞོན་སྐྱེས་མཉམ་དུ་ཐུག་ཡ་རེད། བཀའ་མོལ་གནང་ཡ་གི་མཛད་རིམ་ཅིག་སྒྲིག་གི་ཡོད་དུས། ད་ལན་དེ་གཟའ་ཉི་མའི་ཞོགས་ཀས་དེ་ད་ལྟ་གཞོན་སྐྱེས་ཁག་ཅིག་ལ་ཡ་གོང་གསུངས་སྲིད་སྐྱོང་མཆོག་གིས་ཅིག་ད་བོད་ཀྱི་གནད་དོན་སྐོར་ལ་ཡ་ངོ་སྤྲོད་རེད། ད་ལྟའི་ཉིན་གུང་རྒྱབ་ལ་ཡ་ཝ་ཤིང་ཊོན་ཌི་སི་ལ་འབྱོར་ཡ་བྱས། གོང་དུ་གསུངས་པ་བཞིན་ཐེངས་འདིའི་མཛད་འཆར་གཙོ་བོ་ནི་ད་ལྟ་འགྲོ་བཞིན་པའི་ཨ་རིའི་གྲོས་ཚོགས་ཀྱི་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་གྲོས་འཆར་གྱི་ཐད་ལ་གྲོས་ཚོགས་དང་གཞན་ཆབ་སྲིད་མི་སྣ་ཁག་ཅིག་ཐུག་འཕྲད་གནང་གི་ཡོད་པའི་སྐོར་གསུངས་པར། ད་རེས་གཟའ་ཟླ་བ་ནས་རེས་གཟའ་ཕུར་བུ་དེ་ཉིན་བཞིའི་རིང་ལ་ད་གྲོས་ཚོགས་ཀྱི་ནང་གི་འཐུས་མི་ཐུག་ཡ་རེད། དེ་ག་ནང་བཞིན་ཡང་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་བོད་རིགས་འབྲེལ་མཐུད་པའི་ལས་ཁུངས་ནས་གཙོས་ནས་ཨ་ནི་ང་རང་ཚོ་ད་བོད་དོན་ཐོག་ལ་ཡང་རོགས་རམ་གནང་མཁན་གྱི་སྡེ་ཚན་ཁག་མང་པོ་ཅིག་མཉམ་དུ་མཇལ་འཕྲད་གནང་ཡ་དང་། དེ་ག་ནང་བཞིན་དེའི་སྐབས་ལ་ཡང་དཔལ་འབྱོར་དྲུང་ཆེ་བྱས། ང་རང་ཚོ་ད་ལྟའི་གི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཚོགས་པའི་གི་འགན་འཛིན་དེ་ཕེབས་བསྡད་ཡོད་ཅེས་ཞུ་ཡ་ཡིན། དེ་དང་མཉམ་དུ་ད་ང་ཚོ་བློ་འདོན་ལྟེ་གནས་ཁང་ཅིག་ལ་ཡ་བཀའ་མོལ་གནང་ཡ་ཅིག་དེ་འདྲའི་མཛད་རིམ་བསྒྲིགས་བཞག་ཡོད་ཅེས་ཞུ་ཡ་ཡིན། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཐེངས་འདིའི་གསར་འགྱུར་སྙན་སྒྲོན་དང་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།